Voice of America ཨ་རིའི་རྒྱང་སྲིང་ཁང་གིས་གཞིས་བྱེས་བོད་མི་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། རེས་གཟའ་པ་སངས་ཀྱི་ཉིན་བོད་ལ་དགོང་དྲོའི་ཕྱག་ཚོད་10་པ་དང་། རྒྱ་གར་གྱི་ནང་དུ་དགོང་དྲོའི་ཕྱག་ཚོད་7་དང་ཕྱེད་ཀའི་ཐོག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གིས་བོད་ལ་རྒྱང་སྲིང་ཞུས་པའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་སྔོན་འགྲོར། བོད་དང་འཛམ་གླིང་གི་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་ཅིག་འགོ་འཛུགས་ཞུ་གི་ཡོད། ད་རིང་སྙན་སྒྲོན་ཞུ་རྒྱུའི་ནང་ལ་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ཚོགས་ཆུང་ཞིག་གིས་བོད་མིར་རྒྱབ་སྐྱོར་ཅི་ཆེ་རྔམ་སྟོན་དང་བཅས་བོད་པའི་བཙན་བྱོལ་འདི་ནས་རྒྱ་གར་རྡ་རམ་ས་ལར་ཕེབས་ཡོད་པའི་སྐོར། ཨ་རི་དང་རྒྱ་ནག་གི་ཕན་ཚུན་གྱི་ཚོང་འབྲེལ་གྱི་ནང་ལ་སྒོ་ཁྲལ་སྤར་རྒྱུའི་ལན་པ་གཟའ་འཁོར་འདིར་སློག་རེས་བྱུང་བ། རྒྱ་ནག་གཞུང་གིས་ཡུ་གུར་བའི་རྒྱ་ཆེའི་མི་མང་ལ་གསང་བའི་ངང་ལ་བྱ་ར་ཅི་ཆེ་བྱས་པ་མ་ཚད། དོ་དམ་བཀག་སྐྱིལ་བྱེད་བཞིན་པའི་གནས་ཚུལ་སྐོར་ཐོན་པ་སོགས། གཟའ་འཁོར་འདིའི་རིང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། ཐོག་མར་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ཚོགས་ཆུང་ཞིག་གིས་བོད་དོན་ལ་རྒྱབ་སྐྱོར་རྔམ་སྟོན་ཅི་ཆེ་དང་བཅས་བོད་པའི་བཙན་བྱོལ་འདི་ནས་རྒྱ་གར་བཞུགས་སྒར་རྡ་རམ་ས་ལར་གཟའ་འཁོར་འདིར་ཕེབས་པའི་སྐོར་ཞིག་སྙན་སྒྲོན་ཞུ་གི་ཡིན། དེ་རིང་རེས་གཟའ་པ་སངས་ལ་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ཚོགས་ཆུང་དེས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མཇལ་འཕྲད་ཞུས་གནང་འདུག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལྡི་ལིར་ཆིབས་བསྒྱུར་ཞིག་གི་རྗེས་སུ་ཁ་སང་རེས་གཟའ་ཕུར་བུར་བོད་འབངས་སེར་སྐྱ་མི་མང་དང་དད་ལྡན་པ་རྒྱ་ཆེས་ཕེབས་བསུ་དང་སྨོན་ལམ་རྒྱ་ཆེའི་ཁྲོད་བཞུགས་སྒར་ལ་ཞབས་སོར་བདེ་བར་མཛད་འདུག་ཨ་རིའི་གྲོས་ཚོགས་འཐུས་མིའི་ཚོགས་ཆུང་དེ་འདི་སྔོན་དུ་ཐའེ་ཝན་ལ་འཚམས་འདྲིར་ཕེབས་ཡོད་པ་རེད། དེ་རིང་བོད་ཕྲུག་ཁྱིམ་སྡེ་སློབ་གྲྭ་དང་བོད་ཀྱི་དཔེ་མཛོད་ཁང་། སྨན་རྩིས་ཁང་། བོད་ཀྱི་ཟློས་གར་ཚོགས་པ་སོགས་པར་གཟིགས་སྐོར་ལ་ཕེབས་འདུག་ད་རེས་བོད་པ་དང་བོད་དོན་ལ་ཨ་རིའི་རྒྱབ་སྐྱོར་རྔམ་སྟོན་ཅི་ཆེ་དང་བཅས་ཕེབས་མཁན་གྱི་ཨ་རིའི་གཞུང་ཚབ་ཀྱི་ལས་སྣེ་དང་བཅས་པའི་ཨ་རིའི་གྲོས་ཚོགས་འཐུས་མི་ཚོགས་ཆུང་གི་དབུ་ཁྲིད་གཙོ་བོ་གཉིས་ནས་གཅིག་ནི། འདས་པའི་མི་ལོ་29འི་རིང་ལ་ཨ་རིའི་གྲོས་ཚོགས་འཐུས་མི་ནང་ནས་རིང་མིན་བགྲེས་ཡོལ་ལ་ཕེབས་གྲབས་ཡོད་པ་ལྕམ་ཨེ་ལི་ཡ་ན་རོ་སི་ལེ་ཏི་ནན་ཡིན་པ་དང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ངོ་སྤྲོད་གནང་གསལ་ལ། ད་རེས་ད་རིང་དེ་ཨ་རི་གི་གྲོས་ཚོགས་འཐུས་མི་རྣམ་པ་གཉིས་ཕེབས་དགོས་དོན་འདི་གཞི་རྩའི་ད་རོ་སི་རེད། ཨ་ནི་དེ་རོ་སི་ལྟ་བུ་ཆ་བཞག་པ་ཡིན་པ་ཡིན་ན་བོད་དོན་སྒང་ལ་རྒྱབ་སྐྱོར་གནང་བྱས་ད་ཡུན་རིང་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། སྔོན་མ་ད་ལྟ་༸གོང་ས་མཆོག་གྲོས་ཚོགས་ཀྱི་གསེར་གྱི་རྟགས་མ་ཕུལ་ཡ་དང་གཙོས་པའི་ཨ་ནི་གྲོས་ཆོད་གལ་ཆེན་པོ་སྒང་ལ་རྐང་འགན་འཁྱེར་མཁན་ཡིན་པ་མ་ཚད། ཨ་ནི་ཨ་རི་གི་གྲོས་ཚོགས་ཀྱི་ཕྱི་སྲིད་ཚོགས་ཆུང་གྲོས་ཚོགས་ནང་ལ་ཡོད་པའི་ཚོགས་གཙོ་གནང་མྱོང་བའི་དེ་འདྲའི་བྱེད་འདོད་སྐབས་ལ་ད་རིང་དེ་ང་རང་ཚོ་ད་བོད་དོན་ལ་རྒྱབ་སྐྱོར་ཡོད། ༸གོང་ས་མཆོག་ལ་བརྩི་བཀུར་ཆེན་པོ་ཡོད་བྱས་བྱས་ཆེད་དུ་མངགས་ནས་ད་ལན་རྡ་རམ་ས་ལ་ཕེབས་པ་རེད། འདི་ལ་ཅིག་ང་ཚོ་དགའ་སྤོབས་ཆེན་པོ་ཞེ་དྲག་བྱུང་སོང་། གཟེངས་རྟགས་དེ་ནི་ཨ་རིའི་གཞུང་དང་མི་མང་གིས་བོད་དང་བོད་པའི་འཐབ་རྩོད་ལ་རྒྱབ་སྐྱོར་ཇི་ཙམ་གནང་བའི་རྔམ་སྟོན་ཡིན་པ་གསུངས་འདུག་འཐུས་མི་གཞན་དེ་ནི་ལོ་གཅིག་ཙམ་གྱི་གོང་དུ་ཨ་རིའི་གྲོས་ཚོགས་འཐུས་མིར་འདེམས་བསྐོ་བྱུང་བ་གྲོས་ཚོགས་འཐུས་མི་གསར་པའི་གྲས་ལྕམ་Claudia Tenney མཆོག་རེད། ཁོང་རྣམ་པ་གཉིས་ད་རེས་བོད་པའི་བཙན་བྱོལ་བསྟི་གནས་སུ་ཕེབས་པ་དེས་ཨ་རིའི་གྲོས་ཚོགས་ཀྱི་ནང་དུ་བོད་པར་རྒྱབ་སྐྱོར་གནང་མཁན་གྱི་གྲོས་ཚོགས་འཐུས་མི་ཅི་ཆེ་ཡོད་པ་རྣམས་ཀྱི་མཚོན་དོན་ཡིན་པ་གསུངས་འདུག། We too happen to be here, but we are really symbolic of many others who are also with the people of Tibet. ཁ་སང་བཞི་པའི་ཕྱི་ཚེས་5ར་དབུས་བོད་མིའི་སྒྲིག་འཛུགས་ཀྱི་རྩེ་ཏོག་ཚོགས་ཁང་གཅིག་ཏུ་མང་གཙོའི་ཀ་བ་གསུམ་དང་མཛད་གཙོ་རྣམ་པ་དང་གཞུང་འབྲེལ་མིན་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ལ་སོགས་པའི་བོད་པའི་ཚོགས་པ་ཁག་གི་འདུ་འཛོམས་ངང་དགའ་བསུའི་སྣེ་ལེན་གཟབ་རྒྱས་ཞུས་པ་དང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ། ཨ་རིའི་གཞུང་མང་གཉིས་དང་ལྷག་པར་དུ་ཁྲིམས་བཟོ་གྲོས་ཚོགས་གོང་འོག་གཉིས་ཀྱི་སྤྱི་